Uyghur regiment! Zindabad! Uyghur regiment! Zindabad! We salute Indian Army! We salute Indian Army! རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ང་ཇོ་ཇོ་རྡོ་རྗེ་ཡིན། ད་རིང་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་གུས་པས་དམིགས་བསལ་གྱི་དཔྱད་རྩོམ་ཞིག་རྣམ་པ་ཚོ་ལ་ཡ་སྙན་སྒྲོན་ཞུ་ཡས་ཡིན། དཔྱད་རྩོམ་གྱི་འགོ་བརྗོད་དུ། དཔལ་ལྡན་སྲིད་ཟུར་པ་བློ་བཟང་སངས་རྒྱས་ལགས་དང་། སྲིད་སྐྱོང་ལས་ཐོག་སྤེན་པ་ཚེ་རིང་ལགས་གཉིས་ཀྱིས་བོད་ཀྱི་དམག་སྡེ་ཨང་22པའི་དྭང་ཞབས་པར་གཟིགས་ཕྱོགས་ལ་ཁྱད་པར། དཔྱད་རྩོམ་གནང་མཁན་གྱི་མཚན་ལ་ཤོ་ར་ཅཀྲ་ཟླ་བ། བོད་ཀྱི་དམག་སྡེ་ཨང་22པ། ཡོངས་གྲགས་ཀྱི་དམག་སྒར་ཨང་22པའི་འགོ་དཔོན་ཟུར་པ་ཞིག་རེད་འདུག་གཤམ་ལ་ཁོང་གི་དཔྱད་རྩོམ་འདི་གསན་རོགས་གནང་། དཔལ་ལྡན་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་དང་སྲིད་སྐྱོང་ལས་ཐོག་སྤེན་པ་ཚེ་རིང་གཉིས་ཀྱིས་དྭང་ཞབས་པར་གཟིགས་ཕྱོགས་ལ་ཁྱད་པར། གུས་པས་2020ཟླ་11ཚེས་17ཉིན་དཔྱད་རྩོམ་ཞིག་བྲིས་འགོད་བྱས་པའི་ནང་གསལ་ལྟར། སྲིད་ཟུར་བློ་བཟང་སེང་གེ་མཆོག་གི་གཟིགས་ཕྱོགས། དང་པོ། 2012ནང་གྲང་གློག་དམག་སྒར་དབུ་བརྙེས་ནས་བགྲང་བྱ་ཧྲིལ་པོ་50འཁོར་བའི་དུས་དྲན་མཛད་སྒོར་ཕྱི་ནང་སྐུ་མགྲོན་མང་པོ་ཞིག་ཕེབས་ཡོད་ཀྱང་། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་སྲིད་སྐྱོང་ཕེབས་གནང་རྒྱུ་མཐའ་གཅིག་སྐུ་ཚབ་ཙམ་ཡང་བཏང་གནང་མཛད་མེད། གཉིས་པ། དེ་སྔོན་བཀའ་བློན་ཁྲི་པ་དབང་རྡོར་ལགས་དང་། བཀའ་བློན་ཁྲི་པ་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་ལགས་ཞིང་གཤེགས་དམ་པ་གཉིས་གཙོ་བོར་གྱུར་པའི་མཁས་དབང་ཟམ་གདོང་རིན་པོ་ཆེ་སོགས་བཀའ་ཁྲི་རིམ་བྱོན་ནས་དམག་སྒར་དུ་འཚམས་གཟིགས་དང་བླང་དོར་བཀའ་སློབ་གནང་སྲོལ་ཡོད་པ་མ་ཟད། མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གི་སྐུ་དུས་སུ་དྭང་ཟུར་མི་ཉུང་བ་ཞིག་གིས་སྐད་སེལ་གཟིགས་སྐྱོང་བཀའ་དྲིན་རྒྱ་མི་ཆུང་བ་ཞིག་གནང་ཡོད་པ་རེད། སྲིད་ཟུར་བློ་བཟང་སེང་གེ་ལགས་ཀྱི་སྐབས་དྭང་སློབ་རྣམས་ལ་ལམ་སྟོན་བཀའ་སློབ་གནང་བ་དང་། དྭང་ཟུར་དཀའ་སྡུག་འོག་མྱངས་དང་མྱོང་བཞིན་པ་རྣམས་ཀྱི་དཀའ་ངལ་སེལ་ཐབས་གནང་བའི་གནས་ཚུལ་གོ་ཐོས་གང་ཡང་མེད། གསུམ་པ། 2020ཟླ་2པའི་ཚེས་7ཉིན་ཧར་པར་པུར་དྭང་སློབ་དམག་སྒར་གྱི་གཏན་སློབ་སློབ་གྲྭ་དབུ་བརྙེས་ཏེ་ལོ་ངོ་50འཁོར་བའི་དུས་སྟོན་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོར་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུང་བཤད་གནང་སྐབས། དྭང་སློབ་དམག་མིར་བསམ་ཡུལ་ལས་འདས་པའི་དམའ་འབེབས་མཐོང་ཆུང་དང་ཁྱད་གསོད་ཀྱི་ངོ་བོ་ལྡན་པའི་བཀའ་མོལ་གནང་བ། སྐབས་དེར་ཆེད་ཕེབས་གནང་བའི་སྐུ་མགྲོན་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། དེ་མིན་སྐུ་མགྲོན་དུ་བཅར་བའི་སློབ་ཕྲུག་ཟུར་པ་བཅས་ཚང་མས་མཁྱེན་གསལ་རེད། སྐབས་དེར་དྭང་སློབ་ལས་ཐོག་དང་དྭང་ཟུར་བ་རྣམས་ཧ་ཅང་བློ་ཕམ་ཆེན་པོ་བྱེད་གཞིར་གྱུར་ཡོད། བཞི་པ། ཡོངས་གྲགས་ལྟར་དེང་སྐབས་འཕགས་བོད་ས་མཚམས་སུ་རྒྱ་གར་དང་རྒྱ་ནག་དམག་མིའི་བར་གདོང་ཐུག་ཡང་ཡང་བྱུང་སྟེ། 2020ཟླ་8པའི་ཚེས་29མཚན་མོར་རང་རེའི་དྭང་སློབ་རུ་ཤོག་བདུན་པ་འགོ་དམངས་ཡོངས་ནས་བོད་མིའི་ལྷག་བསམ་དང་དཔའ་ངར་སྙིང་སྟོབས་སྒེར་སྟོན་ཐུབ་སྟེ། རྒྱ་དམག་གིས་བོད་པའི་དྭང་སློབ་དམག་མི་རྣམས་ལ་གདོང་ལེན་བྱེད་མ་ཐུབ་པར་ཕྱིར་བཤིག་རྒྱག་དགོས་བྱུང་སྟེ། དཔལ་མགོན་མཚོའི་ལྷོ་ཕྱོགས་ཀྱི་རི་རྩེ་ས་ཚིགས་གལ་ཆེ་དུ་བརྩི་བཞིན་པ་རི་རྩེ་ནག་པོའམ། Black Top། དེ་རྒྱ་མིའི་ལག་ནས་བླངས་ཐུབ་པ་བྱུང་བ་རེད། དེར་བརྟེན་རྒྱ་གར་རྒྱལ་ཡོངས་སུ་གཞུང་མང་གཉིས་ཀྱི་ངོས་ནས་ལོ་ངོ་བཅུ་ཕྲག་མང་པོར་བྱུང་མྱོང་མེད་པའི་བོད་མིའི་ལྷག་བསམ་དང་འཇོན་ཐང་ལ་བརྩི་མཐོང་དང་ངོས་འཛིན་རླབས་ཆེན་བྱུང་ཡོད་ཅིང་། དེ་བརྒྱུད་རྒྱ་གར་གཞུང་མང་གཉིས་ཀྱིས་བོད་མིར་ལྟ་སྐྱོང་བྱེད་པའི་བཀའ་དྲིན་ལ་དྲིན་གསོའི་ལས་དོན་གནད་འགག་ཅན་ཞིག་ཏུ་གྱུར། ཡང་སྒོས་སུ་རྒྱ་གར་དང་རྒྱལ་སྤྱིའི་རླུང་འཕྲིན་དང་བརྙན་འཕྲིན་ཚགས་ཤོག་བཅས་གསར་འགྱུར་བརྒྱུད་ལམ་མང་པོས་བོད་མིའི་ལྷག་བསམ་དང་བློས་གཏོང་ལ་བསྔགས་བརྗོད་ཀྱི་མེ་ཏོག་འཐོར་དང་འཐོར་མུས་ཡིན། འོན་ཀྱང་སྟབས་མི་ལེགས་པ་ཞིག་ལ་བརྒྱ་དཔོན་ཉི་མ་བསྟན་འཛིན་ལགས་ཀྱི་ཚེ་སྲོག་ཤོར་བ་ནི་ཤིན་ཏུ་ཡིད་སྐྱོ་བའི་གནས་ཚུལ་དུ་གྱུར་གཞི་ཆགས་ཡོད། དམ་པ་ཁོང་འཕགས་མཆོག་སྤྱན་རས་གཟིགས་ཀྱི་གོ་འཕང་ལ་མྱུར་དུ་རེག་པའི་སྨོན་འདུན་ཞུ་བཞིན་ཡོད། མ་ཟད་ཤུལ་ལུས་ནང་མི་བུ་ཕྲུག་བཅས་པར་གདུང་སེམས་མཉམ་སྐྱེད་ཀྱི་ཐུགས་གསོའི་མཚམས་སྦྱོར་ཡང་ཞུ་བཞིན་ཡོད། དུས་དེར་རང་རེའི་བོད་མིའི་སྒྲིག་འཛུགས་ཀྱིས་དམིགས་བསལ་མྱ་ངན་གུས་འདུད་མཆོད་འབུལ་སྨོན་ལམ་སོགས་གང་ཡང་གནང་མེད་པའི་ཁར། སྐུ་ཕུང་ཞུགས་འབུལ་སྐབས་རྒྱ་གར་གྱི་ས་གནས་ཞེ་དྲག་དཔོན་རིགས་ཡོངས་སུ་ཕེབས་པ་མ་ཟད། རྒྱ་གར་གཞུང་འཛིན་BJP་ཆབ་སྲིད་ཀྱི་ཚོགས་པའི་སྤྱི་ཁྱབ་དྲུང་ཆེ་རམ་མ་དཱབ་མཆོག་ཆེད་མངགས་ཕེབས་བཞུགས་གནང་བ་བྱུང་ཡོད་ནའང་། རྡ་རམ་ས་ལ་ནས་ངོས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་སྐུ་ཚབ་ཙམ་ཡང་བཏང་གནང་མེད། འདི་ནི་སྲིད་སྐྱོང་བློ་བཟང་སེང་གེས་དབུ་ཁྲིད་པའི་བོད་མིའི་སྒྲིག་འཛུགས་ཀྱི་དྭང་ཞབས་དམག་སྒར་ཐོག་གཟིགས་ཚུལ་ཇི་ཡིན། འདི་ནས་ས་རིས་མཐོང་གསལ་དུ་གྱུར་ཡོད། ཕྱོགས་གཞན་ཞིག་ནས་སྤྱི་བསྡུར་ཞུས་ན། ད་ཐེངས་མང་ཚོགས་ཀྱིས་མང་མོས་ཚད་མཐོའི་ཐོག་ནས་འོས་འདེམས་ཞུས་པའི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་དུས་ཚོད་ཐུང་ཐུང་ཞིག་གི་ནང་བོད་མིའི་འདུས་སྡོད་ས་ཁུལ་དུ་གཞུང་འབྲེལ་གཟིགས་སྐོར་ཐོག་མར་དེ་ལ་དྭགས་ཁུལ་དུ་ཕེབས་སྐབས། དཔའ་བོ་དམ་པ་ཉི་མ་བསྟན་འཛིན་ལགས་ཀྱི་རང་ཁྱིམ་དུ་དངོས་སུ་ཕེབས་ཏེ་ནང་མི་བཟའ་ཟླ་བུ་ཕྲུག་རྣམས་ལ་ཐུགས་གསོ་འཚམས་འདྲི་གནང་བ་དང་། ལ་དྭགས་ས་གནས་མཐུན་ཚོགས་ཀྱི་སྣེ་ཁྲིད་འོག་མང་ཚོགས་ནས་ཞལ་འདེབས་བསྡུ་རུབ་ཀྱིས་ལ་དྭགས་གླེ་རུ་དཔའ་བོ་དམ་པ་དེ་ཉིད་ཆེད་དྲན་རྟེན་སྐུ་བརྙན་བཞེངས་པ་འདིར་དབུ་འབྱེད་མཛད་སྒོ་གནང་བ་སོགས་ནི་ཧ་ཅང་གི་མཛད་བཟང་བསྔགས་འོས་སུ་གྱུར་ཡོད། གོ་སྐབས་འདི་དང་བསྟུན་ལ་དྭགས་ས་གནས་མཐུན་ཚོགས་དང་མང་ཚོགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཡང་ཉེ་ལམ་སྤྱི་ཟླ་8་པའི་ཚེས་30་ཉིན་བཞུགས་སྒར་རྡ་རམ་ས་ལ་ལྷ་རྒྱལ་རིའི་སྐོར་ལམ་དུ་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་ལས་ཁུངས་ཀྱི་གོ་སྒྲིག་འོག་དཔའ་བོ་དམ་པ་ཉི་མ་བསྟན་འཛིན་ལགས་ཀྱི་རྗེས་དྲན་གྱི་འདྲ་སྐུ་བཞེངས་སྐྲུན་དབུ་འབྱེད་གནང་བ་དང་། སྐབས་དེར་གསར་འགོད་པ་རྣམས་ལ་རང་རེའི་དྭང་བླངས་པ་རྣམས་སྤྱི་ཡོངས་ནས་ཉི་མ་བསྟན་འཛིན་ལགས་གཅིག་པུ་མིན་པར། 1971་ལོར་བང་ལ་དེཤ་དང་དེའི་རྗེས་ཀར་གིལ་དམག་སོགས་ལ་རང་རེའི་གནས་ཡུལ་རྒྱ་གར་རྒྱལ་ཁབ་སྲུང་སྐྱོབ་ཆེད་ཚེ་སྲོག་བློས་གཏོང་བྱས་པའི་ལོ་རྒྱུས་རང་བཞིན་ལྡན་པའི་བྱས་རྗེས་བཞག་པར་བསྔགས་བརྗོད་གནང་བ་མ་ཟད། རྒྱ་གར་རྒྱལ་ཁབ་ནི་རང་རེའི་བོད་མི་རྣམས་ལ་ཤིན་ཏུ་བཀའ་དྲིན་ཆེན་པོ་ཡིན་པ་སོགས་ཀྱི་འགྲེལ་བཤད་གནང་བར། དྭང་སློབ་ལས་ཐོག་དང་དྭང་ཟུར་འགོ་དམངས་ཡོངས་ནས་དགའ་སྤོབས་དང་བློ་ཡིད་ཚིམ་པར་བྱུང་བས་དགའ་སྤོབས་ཆེན་པོའི་ངང་ཐུགས་རྗེ་ཆེ་ཞུ་རྒྱུ་དང་ཞོར་དུ། ཉེ་ལམ་ལ་དྭགས་རྒྱལ་ས་གླེ་རུ་ནང་པའི་ཆོས་ཚོགས་ནས་གོ་སྒྲིག་འོག་དཔའ་བོ་དམ་པ་ཉི་མ་བསྟན་འཛིན་ལགས་ཀྱི་རྗེས་དྲན་འདྲ་སྐུ་བཞེངས་ཏེ། ལོ་མཆོད་མཛད་སྒོའི་ཐོག་ལ་དྭགས་ཀྱི་ཆབ་སྲིད་ཀྱི་འགོ་ཁྲིད་ཐུབ་བསྟན་ཚེ་དབང་མཆོག་ནས་རང་རེའི་དྭང་སློབ་དམག་མི་མཐའ་མཚམས་མདུན་སྐྱོད་དམག་སྒར་SFF་ནས་སྔ་ལོ་རྒྱ་ནག་དམག་མི་དང་རྒྱ་གར་དམག་མི་བར་ས་མཚམས་སུ་ཕྱོགས་གཉིས་ཀྱི་གདོང་ཐུག་ཡང་ཡང་བྱུང་སྐབས། རྒྱ་གར་གྱི་མཐའ་མཚམས་སྲུང་སྐྱོབ་ཆེད་དཔའ་མཛངས་ཉམས་རྟོགས་ཆེན་པོས་བྱས་རྗེས་བཞག་པ་མ་ཟད། 1971་ལོར་བང་ལ་དེཤ་དམག་འཁྲུག་སྐབས་སོགས་སུ་བོད་དམག་གིས་བློས་གཏོང་བྱས་རྗེས་ཧ་ཅང་ཆེན་པོ་བཞག་པར་བསྔགས་བརྗོད་རྒྱ་ཆེ་གནང་བར་གོ་སྐབས་འདི་བརྒྱུད་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། གོང་གསལ་སྲིད་སྐྱོང་རྣམ་པ་གཉིས་ཀྱིས་དྭང་སློབ་དམག་སྒར་ལ་གཟིགས་ཕྱོགས་ཁྱད་པར་ཇི་ཡོད་མདོར་ཙམ་ཞུས་པ་ཡིན། བོད་རྒྱལ་ལོ། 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 བོད་ཀྱི་ཆོས་སྲིད་གཉིས་ཀྱི་མགོན་སྐྱབས་འཕགས་མཆོག་ཕྱག་ན་པདྨོའི་རང་གཟུགས་སུ་བྱོན་པ་རྒྱལ་མཆོག་བཀའ་དྲིན་ཤིན་ཏུ་ཆེ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་དགུང་ལོ་125་ལྷག་བཞུགས་ཏེ་རང་ཅག་རྣམས་གང་ཉིད་ཀྱི་གཟུགས་པོ་ནས་ནམ་ཡང་མ་བྲལ་བའི་གསོལ་འདེབས་སྨོན་ལམ་ཤུགས་དྲག་ཞུ་བཞིན་ཡོད། རྒྱ་གར་བྱང་ཕྱོགས་རཱཇ་པུར་ནས་དྭང་སློབ་འགོ་དཔོན་ཟུར་པ་ཤོ་རི་ཡ་ཅཀྲ་ཏ་པ་ནས་2021་ཟླ་9་པའི་ཚེས་2་ལ་ཕུལ། གསན་མཁན་རྣམ་པ་ཚོ། བོད་ཀྱི་དམག་སྡེ་ཨང་22་པའི་འགོ་དཔོན་ཟུར་པ་ཤོ་ར་ཅཀྲ་ཏ་པ་ལགས་ཀྱི་དཔྱད་རྩོམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། འདི་གསན་པ་ལ་ཡ་ཐུགས་རྗེ་ཆེ་ཞེས་ནས་ཞུ་བ་ཡིན། བོད་རྒྱལ་ལོ། དཔའ་བོའི་དྲན་རྟེན་ཞེས་པ་ཞིག་དབུ་འབྱེད་གནང་སོང་། སྐབས་དེར་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས། ངས་ཤེས་ཡ་བྱས་པ་ཡིན་ན། ཁོ་རང་ལེན་མ་ཡིན་སྒང་ལ་རྐང་པ་བཞག་ཚར་བ་དང་ཁོ་རང་རོགས་པ་གཉིས་ཕར་འབུད་རྒྱག་བརྒྱབ་བྱས་ནི་ད་ཁོ་རང་རང་ཚེ་སྲོག་དུ་བློས་བཏང་བ་རེད། ང་ཁ་སང་རང་ལ་དྭགས་ནས་མར་ཡོང་བ་ཡིན། ལ་དྭགས་ལ་ཡ་ཁོ་རང་གི་བཟའ་ཟླ་དང་ནང་མི་ཚང་མ་དེ་སྔོན་ལ་ཅིག་མཇལ་བ་ཡིན་ལ། ཁ་ཉིན་མོ་ལ་དྭགས་ལ་ཡ་ས་གནས་འཐུས་ཚོགས་ཀྱི་སྣེ་ཁྲིད་པའི་ཐོག་ནས་ནི་མང་ཚོགས་ཀྱི་ཞལ་འདེབས་བསྡུས་བྱས་ཕ་གི་ལ་ཡང་འདྲ་སྐུ་ཅིག་དབུ་འབྱེད་བྱས་པ་རེད། ད་བང་ལ་དེཤ་བཅིངས་འགྲོལ་གྱི་སྐབས་ཟེར་དགོས་རེད། འོ་དེའི་སྐབས་དེ་བོད་མི་མང་པོ་ཅིག་བོད་ཀྱི་དམག་མི་མང་པོ་ཅིག་ཚེ་སྲོག་ཕྱིན་ཡོད་རེད། ད་ནང་བཞིན་ཀར་གིལ་དམག་ལ་བློས་བཏང་བྱུང་ཡོད་རེད། ད་ཁོང་རྣམ་པ་ཚོ་ལ་ང་ཚོ་ད་ལྟ་བར་དུ་དམིགས་བསལ་གྱི་ དྲན་རྟེན་གྱི་དེ་འདྲའི་བཞེངས་ཐུབ་ཡོད་མ་རེད། ང་ཚོ་ཁོང་རྣམ་པ་ཚང་མ་ལོག་གི་ཨ་ནི་ད་མཚོན་དོན་གྱི་ཆེད་དུ་ད་རིང་འདི་འདྲ་སྐུ་འདུག་བཞེངས་བྱས་དབུ་འབྱེད་བྱས་པ་རེད། དེའི་སྔོན་ལ་ཡ་ད་ད་ལྟ་དམག་སྒར་སྐོར་ལ་སྐད་ཆ་བཤད་ཀྱི་ཡོད་མ་རེད་དེ། ད་དེང་སང་ཡོངས་གྲགས་འདྲ་བོ་ཆགས་བྱས། བོད་མི་ཚོས་ཀྱིས་རྒྱ་གར་གྱི་སྲུང་སྐྱོབ་ཀྱི་ཆེད་དུ་བློས་གཏོང་ག་ཚོད་བྱས་ཡོད་མེད་དེ་ཡོངས་གྲགས་ཆགས་བསྡད་ཡོད་རེད། དེ་དང་མཉམ་དུ་ད་ང་ཚོའི་གི་མཚོན་དོན་གཞན་པ་གཅིག་དེ་རྒྱ་གར་དང་རྒྱ་གར་གྱི་ཡུལ་མི་དེ་ག་དེ་ང་ཚོ་བཀའ་དྲིན་ཆེན་པོ་ག་ཚོད་ཡིན་མེད་དེ་གཅིག་མཚོན་བསྡད་ཀྱི་ཡོད་རེད། ཁོང་ཚོའི་ཆེད་དུ་ཡིན་པ་ཡིན་ནའི་ང་ཚོ་བོད་མིའི་སྲོག་བློས་བཏང་གི་ཡོད་པ་དེ་མཚོན་གྱི་ཡོད་རེད་ཞུ་ཡ་ཡིན།